ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཡོད་ས་དེ་ཡིན་མིན་ན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ལ་ཡིན། སོང་ཙང་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་བཙན་བྱོལ་བོད་མིའི་འཕྲོད་བསྟེན་བསྐྱར་ཞིབ་ཀྱི་ཚོགས་འདུ་ཐེངས་བརྒྱད་པ་དེ་ཡིན་མིན་ན་དེ་རིང་ཕྱི་ལོ་2026ཟླ་བ་8པའི་ཚེས་པ་27གྱི་ཉིན་ཀ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་འདུག་བྱས་དབུ་འཛུགས་གནང་སོང་། ཨ་ནི་ད་རིང་གི་ཚོགས་འདུ་འདིའི་ཐོག་གི་ད་སྐུ་མགྲོན་གཙོ་བོ་ཡིན་པ་ཡིན་ན། འཕྲོད་བསྟེན་ལས་ཁུངས་ཀྱི་བཀའ་བློན་པད་མ་མཚོ་འདུག་བྱས་ཕེབས་གནང་བྱས། ཨ་ནི་ཚོགས་ཐོག་ལ་ཡང་འཕྲོད་བསྟེན་དང་འབྲེལ་བའི་གི་བཀའ་སློབ་གསུང་བཤད་རེད། ད་ནང་བཞིན་ཚོགས་འདུ་གྲུབ་མ་ཐག་ལ་ཡང་ཨ་ནི་ང་ཚོས་སྐབས་བབ་འཕྲོད་བསྟེན་བསྐྱར་ཞིབ་ཚོགས་འདུའི་གལ་གནད་སྐོར་རེད། བྱེ་བྲག་ཏུ་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ཀྱི་འཕྲོད་བསྟེན་གནས་བབ་ལ་ཡང་གཞིགས་བྱས། སྐབས་དེའི་བཀའ་ཤག་གི་ངོས་ནས་ཨ་ནི་འཕྲོད་བསྟེན་དང་འབྲེལ་བའི་གནང་སྒོ་གཙོ་བོ་ག་རེ་ཐད་ལ་ཡང་འབད་བརྩོན་གནང་འཆར་ཡོད་མེད་སྐོར་ལ་ཡང་འཕྲོད་བསྟེན་བཀའ་བློན་མཆོག་ལ་ཡང་ང་ཚོས་བཅར་འདྲི་ཞུས་ཡོད། ལོ་བཞི་དེ་འདྲ་ཞིག་གི་རྗེས་ནས་ང་ཚོའི་འཕྲོད་བསྟེན་གྱི་བསྐྱར་ཞིབ་དེ་ཚོགས་པ་རེད། ཨ་ནི་འདི་ད་ང་ཚོ་གི་ལས་དོན་ག་འདྲ་ཡིན་ནའི་ཅིག་ཡང་ནས་བསྐྱར་དུ་དུས་ནས་དུས་སུ་ཨ་ནི་བསྐྱར་ཞིབ་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་དུས། ཨ་ནི་ང་ཚོ་གི་ད་ལན་བསྐྱར་ཞིབ་ཀྱི་ཚོགས་ཆེན་ཅིག་ཆགས་བསྡད་ཡོད་རེད། འདི་དང་བསྟུན་ནས་ཨ་ནི་ང་ཚོ་གི་བཙན་བྱོལ་བོད་མིའི་འཕྲོད་བསྟེན་གྱི་སྲིད་བྱུས་ཅིག་སྔོན་མ་ནས་རགས་ཟིན་ཡོད་བསྡད་པ་ཅིག་རེད་ཤག་ད་དེ་གཏན་འབེབས་བྱེད་དགོས་ཡ་དེ་གནད་འགག་ཆགས་བསྡད་ཡོད་དུས་དེ་གཏན་འབེབས་བྱེད་ཡ་དང་། མ་འོངས་པ་ལ་ཡང་ལམ་སྟོན་ཚོགས་ཆུང་ངོས་ནས་ཨ་ནི་ཅིག་ལམ་སྟོན་ག་རེ་གནང་ཡོང་ན། ལས་གཞི་ལས་འཆར་ག་རེ་ལམ་སྟོན་གནང་ཡོང་པ་ཡིན་ན་དེ་ལ་དཔག་པའི་གི་ང་ཚོ་གོམ་པ་རྒྱག་དགོས་ཀྱི་རེད་ལ། ད་ལྟ་ཡོད་བསྡད་པ་དེ་ད་ལྟ་ང་ཚོ་གི་ང་རང་སོ་སོའི་བསམ་བློའི་ནང་ལ་ཡང་ད་ཅིག་སྔོན་འགོག་གི་ལས་དོན་དེ་སྔར་ལས་ཤུགས་ཆེ་སྤེལ་ཐུབ་ན་བསམ་ཡ་དང་། དེ་དང་མཉམ་དུ་ཨ་ནི་ང་ཚོ་མ་འོངས་པ་ལ་ཡང་ད་ཅིག་ད་ལྟ་འགྲོ་བཞིན་པ་དེ་རེད་དེ། ཨ་ནི་ཅིག་དངོས་གནས་ཅིག་ཉམ་ཐག་ང་ཚོ་ཅིག་དགོས་ས་ལ་ལྷག་ཆེ། མ་དགོས་ས་ལ་ལྷག་ཟེར་གྱི་བ། འོ་དེ་འདྲ་མ་ཡོང་བ་དངོས་གནས་མིག་སྨན་མིག་ལ་ཕན་པ་ཅིག་ཡོང་ཡག་གི་ཆེད་དུ་ཨ་ནི་ང་ཚོ་མ་འོངས་པ་ས་གནས་སོ་སོ་ས་དང་ཟུར། ཨ་ནི་ཅིག་ཐག་རིང་པོ་མཐའ་འཁོབ་དུ་བ་ལ་ཡང་ཅིག་བདག་མེད་བགྲེས་སོང་ཉམ་ཐག་ཨ་ནི་ན་ནར། ཡང་ལོ་གཞོན་ཡིན་པ་གང་ཞིག་ལ་ན་ཚ་ནར་སོང་ན་ལོ་གཞོན་མ་གཞོན་གྱི་ཁྱད་པར་ཟེར་ཡོད་མ་རེད་བ། དེ་བྱེད་དུས་ཡང་དེ་འདྲའི་གི་དཀའ་ངལ་ཅན་ལྷག་གི་འདུག་ཡ་མི་འདུག་དེ་ང་ཚོ་མ་འོངས་པ་ལ་བསྐྱར་ཞིབ་བྱས་ནས། སྤྱི་བཏང་གི་དེ་ད་ཅིག་ནང་བཞིན་འཕྲོད་གསུམ་མཉམ་རུབ་ཀྱི་ཐོག་ནས་གནང་དགོས་ཡ་ཅིག་རེད་དེ། མ་འོངས་པ་ལ་ང་ཚོ་མཉམ་རུབ་ཀྱི་ཐོག་ནས་ཏན་ཏན་ཨ་ནི་དེའི་སྒང་ལ་ཤུགས་རྒྱག་དགོས་བསམ་དེ། དེ་དང་དུས་མཚུངས་བྱས་ད་ད་རེས་ཀྱི་ཚོགས་ཆེན་ཐེངས་བརྒྱད་པ་འདིའི་ཐོག་ལ་ཡིན་པ་ཡིན་ན་གཙོ་བོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་བབ་ལ་གཞིགས་ཏེ་ཨ་ནི་གྲོས་གཞི་དོན་ཚན་ཁག་གསུམ་རེད། ད་ནང་བཞིན་བཙན་བྱོལ་བོད་མིའི་འཕྲོད་བསྟེན་གྱི་སྲིད་བྱུས་ལ་ཡང་བཀའ་བསྡུར་གནང་ཡག་གི་གྲོས་གཞི་དོན་ཚན་གཅིག་བྱས་བྱས་ཁྱོན་བསྡོམས་པའི་གྲོས་གཞི་དོན་ཚན་བཞིའི་སྒང་ལ་ཡང་གཙོ་བོ་ད་རེས་ཀྱི་ཚོགས་འདུའི་ཐོག་ལ་ཡང་འདུག་སེ་བཀའ་བསྡུར་གནང་ཡག་ཡིན་པ་འཕྲོད་བསྟེན་དྲུང་ཆེ་ཁྲི་བྱང་པ་ཕུན་ཚོགས་ལགས་ནས་ང་ཚོ་ལ་ཡང་ངོ་སྤྲོད་གནང་བྱུང་། ཚོགས་འདུའི་ཡིག་ཚང་མཛད་རིམ་ནང་ལ་ཡོད་པ་འདི་གི་ནང་ལོགས་ལ་གྲོས་གཞི་ཁག་ལ་གྲོས་བསྡུར་གནང་ཡ་གཅིག་རེད། ཨ་ནི་གྲོས་གཞི་འདི་ནང་ལོགས་ནང་ཚན་གྱི་ད་ཅི་གོང་དུ་ཞུ་བ་ནང་བཞིན་གྱི་སྲིད་བྱུས་གཏན་འབེབས་གནང་ཡ་དེའི་ཐོག་ལ་གྲོས་བསྡུར་ཅིག་གནང་གི་རེད། ཨ་ནི་ད་ལྟ་འདི་ཁག་ལ་ཡ་ཨ་ནི་སྨན་པ་ཚེ་བརྟན་ལགས་ཀྱི་ངོས་ནས་ཀྱི་ཁ་སང་ང་ཚོ་གྲོས་གཞི་འདི་ཡོད་ཁག་ལ་ཡང་སྨན་པ་ང་ཚོ་འཕྲོད་བསྟེན་སྨན་པ་ཚེ་བརྟན་ལགས་མཆོག་ང་ཚོ་གི་ད་དཔེར་ན་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་དང་འབྲེལ་བའི་སློབ་སྟོན་པའི་གི་ཐུགས་འགན་བཞེས་གནང་གི་ཡོད་རེད། ཁོང་གི་ངོས་ནས་ཡང་ད་ལྟ་ང་ཚོ་གྲོས་གཞི་འདི་ཙམ་མ་ཡིན་པ་ཁོང་རང་གི་ད་ནམ་རྒྱུན་གྱི་གཟིགས་སྟངས་འབྱོར་བ་འདིའི་ཐོག་ནས་ང་ཚོ་ནད་གཞི་འདི་དང་འདི་ཟུར་དུ་ཡང་བསྐྱར་བཀའ་མོལ་གནང་དགོས་འདུག་ཁ་སྣོན་བྱེད་ཡོད་དེ་ཚོ་ཡིན། ད་ང་ཚོ་ད་རིང་འདི་ནང་ལོགས་ལ་ཉི་མ་གཉིས་འདི་ནང་ལོགས་ལ་གལ་ཆེ་གཅིག་དེ་ང་ཚོ་ག་སུ་རེད། ད་ལྟ་འཕྲོད་བསྟེན་གྱི་དེབ་སྐྱེལ་ཚོགས་པའི་ཚོགས་མི་ཚོ་ཡིན། ཚོགས་ཆེན་ཚོགས་མི་ཚོ་རེད། དེའི་གི་ནང་ལོགས་ལ་ད་ཚོགས་མི་ཕལ་ཆེར་དེ་ང་ཚོ་སྨན་ཁང་འགན་འཛིན་ཚོ་རེད། དེ་རྒྱ་གར་གྱི་གཞུང་གི་ཁྲིམས་སྒྲིག་གི་འགྲོ་སྟངས་གཞིར་བཟུང་གི་ཨ་ནི་ཅིག་ང་ཚོ་དེབ་སྐྱེལ་ཚོགས་པ་གི་འགན་འཛིན་ག་སོགས་ཚོགས་མི་ཚོ་རེད། ཚོགས་མི་དེ་གི་དེ་ད་རྒྱས་འཛོམས་འདྲ་ཞིག་གནང་དགོས་ཀྱི་ཡོད་རེད། དེ་ལོ་རེ་རེ་གནང་དགོས་པ་རེད། ད་རིང་ང་ཚོ་འདི་དང་མཉམ་དུ་དེའི་ཚོགས་འདུ་ཞིག་གནང་། དེའི་ནང་ལོགས་ལ་ཨ་ནི་ང་ཚོ་ད་ལྟ་གྲོས་གཞི་འདི་གི་དེ་གི་གྲོས་མཐུན། དེ་ནི་ལྷག་པར་དུ་སྲིད་ཇུས་གཏན་འབེབས་གནང་ཡ། འོ་འདི་ཚོ་ཆ་ཚང་འདི་ནང་གོ་བསྡུར་གནང་ཡ་འདུག་སེ་ཡིན། འདི་དེ་ཞོར་ལ་ཅིག་ང་ཚོས་ད་ཅི་འདི་ནང་ལོགས་མཛད་རིམ་ནང་ལོགས་ལ་ཡོད་རེད། ད་ཡིན་ནའི་དེ་ལ་ད་རེས་ཁྱེད་རང་གིས་བཀའ་འདྲི་གནང་བ་སོང་ཙང་ཨ་ནི་ང་ཚོ་ཡིན་ནའི་ཡང་ད་ཅིག་ད་དབུས་འཕྲོད་བསྟེན་ལས་ཁུངས་དང་ས་གནས་ཀྱི་ངོས་ནས་ཨ་ནི་ཅིག་ད་བར་ལ་ཅིག་ཡོད་རེད། ད་གནས་ཚུལ་འདི་ཁ་གསལ་བཏང་དགོས་ཡ། ཡར་རྒྱས་བཏང་དགོས་ཡ། ཕར་ཚུར་ཡང་ཅིག་གྲོས་མོལ་འདྲ་ཞུ་དགོས་ཡ་འདྲ་བོ་དང་བཀའ་མོལ་ཞུ་དགོས་ཡ་ད་དེ་འདྲའི་ང་ཚོ་ཟུར་དུས་ཚོད་ཐུང་ཐུང་ཅིག་ཡོད། ད་ནང་བཞིན་རང་རེའི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡང་ད་ཅིག་ད་ལྟའི་ཆ་ལ་ཡང་འཕྲོད་བསྟེན་གྱི་དཀའ་ངལ་གཙོ་བོ་ག་རེ་ག་རེ་ཡོད་མེད་སྐོར་ལ་ཡང་འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་ནས་མུ་མཐུད་ང་ཚོ་ལ་ཡང་ངོ་སྤྲོད་དེ་འདྲ་ཞིག་གནང་བྱུང་། སྤྱི་ཡོངས་ཐོག་ནས་ད་ལྟ་ང་ཚོ་དོ་སྣང་བྱེད་དགོས་པ་གཅིག་དེ་ལ་ག་རེ་ཆགས་འདུག་ཞུས་པ་ཡིན་ན། གཞོན་སྐྱེས་ནང་ལོགས་ལ་ཆང་རག་ངན་གོམས། མྱོས་རྫས་ངན་གོམས་ཟེར་ནི་རེད། ཆང་རག་ངན་གོམས་ཟེར་འདི་གཅིག་བྱས། དེ་ནས་ག་རེ་ཟེར་ན། སྤྱི་བཏང་གི་གཞོན་སྐྱེས་ཙམ་མ་ཡིན་པ་ལ་རྒན་གཞོན་བར་གསུམ་ནང་ལོགས་ལ་ལྷག་པར་དུ་རྒན་པ་ནང་ལོགས་ལ་ཁྲག་ཤེད་དང་གཅིན་སྙིའི་གནས་ཚུལ་འབྱོར་བ་འདི་དཀའ་ངལ་གཅིག་ཡོད་རེད། ཨ་ནི་དེ་ནས་མཆིན་པའི་གཉན་ཚད་འདི་གཅིག་ཡོད་རེད། ད་ཡང་ལོ་གཞོན་པ་ནང་ལོགས་ལ་སེམས་ཁམས་ཀྱི་ཐོག་ནས་ཏོག་ཙམ་དཀའ་ངལ་འཕྲད་མཁན་འདི་སྔོན་མ་ང་ཚོ་རྒན་པ་ཁོང་ཚོ་སྐབས་ལ་འདི་གནས་ཚུལ་འདི་ཞེ་དྲག་ཡོད་མ་རེད། ང་ཚོ་སྤྱི་ཚོགས་ལ་དེང་སང་ཏོག་ཙམ་མང་འགྲོ་གི་ཡོད་བཟོ་འདྲ་ཞིག་འདུག་དེ་ཚོ་གནས་ཚུལ་འདྲ་བོ་ཅིག་ཁག་ཅིག་གཙོ་བོ་འདྲ་བོ་དེ་ཚོ་རེད། དེ་མ་གཏོགས་ད་མང་ཤོས་འདི་རེད་ཤག་ལབ་ཅིག་ང་ཚོ་ད་ལྟ་ཞུ་ཐུབ་ཀྱི་མི་འདུག་དེ་འདྲ་འདྲ་བོ་ཅིག་སྔོན་མ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཡོད་པ་དེ་ ཊི་བི་ཐོག་ལ་དཀའ་ངལ་འགའ་ཞིག་བྱུང་ཡོད་རེད། ད་ད་ལྟ་ཆ་ལ་ད་འདི་གནས་ཚུལ་བཟང་བ་དེ་རེད། ཁ་སང་མར་ཆག་དེར་ཞེ་པོ་ཅིག་ཞེ་པོ་ཅིག་ཉུང་འགྲོ་དེར་འདི་གནས་སྟངས་ཡག་པོ་ཅིག་རེད་ཞུ་ཡིན། ཡིན་ནའི་ང་ཚོ་ད་ད་ལྟ་སྤྱི་བཏང་གི་ནད་གཞི་ང་ཚོ་ལག་བསྟར་བྱས་ཏེ་ས་19 20ཡོད་རེད། ནམ་རྒྱུན་འཕྲོད་བསྟེན་ལས་ཁུངས་ཀྱི་ཕྱག་དེབ་ཞུ་བསྡད་དེ་ཐོག་ལ་དེ་ནང་ལོགས་ནས་ད་ལྟ་ངས་ཟུར་འདོན་ཞུ་བ་ཁག་ཅིག་དེ་ད་དམིགས་བསལ་གྱི་ད་རིང་འདི་ནང་གོ་བསྡུར་གནང་ཡ་དང་དེ་ཚོ་ཡིན། རྩ་བའི་བཙན་བྱོལ་བོད་མིའི་འཕྲོད་བསྟེན་ཚོགས་ཆེན་ཐེངས་བརྒྱད་པ་དེ་ཡིན་པ་ཡིན་ན་ད། དེ་རིང་དང་སང་ཉིན་ཚེས་པ་28བཅས་ཉི་མ་གཉིས་ཀྱི་རིང་གང་ལ་ཡང་འདུག་སེ་ཚོགས་གནང་ཡ་རེད་ཤག་ལ། ད་རེས་ཀྱི་ཚོགས་འདུ་འདིའི་ཐོག་ལ་ཆ་མཚོན་པ་ཡིན་ན་ཕྱི་ལུགས་དང་བོད་ལུགས་གསོ་རིག་གཉིས་ཀའི་གི་ཁོངས་ནས་མཉམ་ཞུགས་གནང་བྱས། ད་བྱེ་བྲག་ཏུ་ཁྱབ་ཁོངས་སོ་སོ་ནས་བྱས་ཞུས་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་སྨན་ཁང་ཆེ་འབྲིང་གི་འགན་འཛིན་རྣམ་པ་དང་སྨན་པ་རྣམ་པ་ཚོ་རེད། ད་ག་ནང་བཞིན་དགོན་སྡེ་གྲྭ་ཚང་ཁག་གི་སྨན་པ་དང་འགན་འཛིན་རྣམ་པ་རེད། ད་ག་ནང་བཞིན་བོད་རིགས་གསོ་རིག་གི་ཁྱབ་ཁོངས་ནས་ནི་དཔལ་སྤུངས་ཤེས་རབ་གླིང་དང་འབུམ་ཤེས་ལྕགས་པོ་རི་ཝཱ་ར་ཎ་སི་སོགས་ནས་ཁྱོན་ཚོགས་བཅར་བ་46ལྷག་ཙམ་ཅིག་འདུག་བྱས་མཉམ་ཞུགས་ཀྱི་ཐོག་ནས་ནི་གཙོ་བོ་གྲོས་གཞི་དེ་དག་གི་ཐོག་ལ་ཡང་བཀའ་བསྡུར་གནང་བའི་ཐོག་ནས་ནི་གྲོས་གཞི་གཏན་འབེབས་གནང་ཡ་དང་། གནད་དོན་གཞན་གལ་ཆེ་བ་ཅིག་ཡིན་པ་ཡིན་ན་སྐབས་17པའི་བཀའ་ཤག་གི་བཀའ་དགོངས་གཞིར་བཟུང་ནི་བཙན་བྱོལ་བོད་མིའི་འཕྲོད་བསྟེན་སློབ་སྟོན་པ་ཟུར་འཛུགས་དགོས་པའི་གི་བཀའ་དགོངས་ལྟར་ནི་སང་ཉིན་ཚོགས་ཆུང་གི་ཚོགས་མི་འདུག་བྱས་འདེམས་སྒྲུག་གནང་ཡ་རེད་ཤག།